དུས་འཁོར་ལྷ་ཁང་དེ་2007་དུ་བ་ནས་དབུ་འཛུགས་རོགས་བྱས། ད་སྤྱིར་བཏང་ལེགས་གྲུབ་བྱུང་བའི་འདི་2013་ཟེར་བ་ལེགས་གྲུབ་བྱུང་བ་རེད། འགྲེལ་བཤད་གནང་མཁན་ཁོང་ནི་ཨི་ཐ་ཀའི་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་རྒན་བསྟན་འཛིན་ཆོས་བཟང་ལགས་རེད། ཁོང་གིས་ངོ་སྤྲོད་གནང་བཞིན་པ་འདི་ཨ་རིའི་ནིའུ་ཡོག་མངའ་སྡེའི་ཁོངས་ཀྱི་ཨི་ཐ་ཀ་ཞེས་པའི་གྲོང་ཁྱེར་དུ་བཞེངས་ཡོད་པའི་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་དུས་འཁོར་ལྷ་ཁང་རེད། དུས་འཁོར་ལྷ་ཁང་ཞུ་དགོས་རྒྱུ་མཚན་དེ་ང་ཚོ་དུས་འཁོར་དཀྱིལ་འཁོར་ལ་དཔེ་བལྟས་བྱས་ང་ཚོ་ད་ལྟ་དེ་ང་ཚོ་དུས་འཁོར་དཀྱིལ་འཁོར་གྱི་གཞལ་ཡས་ཁང་རེད་བ། ཨ་ནི་དེ་མཆོད་ཁང་ཁོ་རང་དུས་འཁོར་དཀྱིལ་འཁོར་གཞལ་ཡས་ཁང་གི་བཟོ་ལྟ་འདྲ་བོ་ཡོད་རེད། བཟོ་ལྟ་འདྲ་བོ་བྱས། ཨ་ནི་ཕྱི་ལོགས་ཀྱི་བཀོད་པ་དང་ཚང་མ་ང་ཚོ་ཕྱི་ལོགས་སྐོར་ར་འགྲོ་ས་ཞིག་འདུག་བ། རེད། དེ་དུས་འཁོར་གྱི་ང་ཚོ་ཡིན་ན་འོད་སྐོར་ཟེར་བ་མཐའ་མ་མཐའ་མ་ཅིག་འདུག་བ། ལགས་སོ། དེ་གང་ལྟར་དུས་འཁོར་དཀྱིལ་འཁོར་རང་ལ་དཔེ་བཞག་བྱས་ཨ་ནི་ལྷ་ཁང་དེ་བཞེངས་རྒྱུ་རེད། ང་ཚོ་སྤྱིར་བཏང་དེ་ག་ས་ཡང་དུས་འཁོར་ཆོས་གླིང་ཞུ་གི་རེད། ད་སྤྱིར་བཏང་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་མཆོད་ཁང་ཞུ་གི་རེད་བ། དུས་འཁོར་གྱི་དཀྱིལ་འཁོར་ལ་དཔེ་བཞག་སྟེ་བཀོད་པ་དང་འཛུགས་སྐྲུན་གནང་ཡོད་པའི་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་དུས་འཁོར་ལྷ་ཁང་གི་ནང་དུ་རྟེན་གྱི་གཙོ་བོ་ལ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་། གཡས་ཕྱོགས་སུ་སྙིང་རྗེ་ཡི་ལྷ་སྤྱན་རས་གཟིགས་ཕྱག་བཞི་པ་ཞིག་གཡོན་དུ་འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མ། ཡང་རྗེ་བཙུན་སྒྲོལ་མའི་སྐུ་ཞིག་དང་བཅས་སྒྲོལ་མ་21་གི་སྐུ་དང་བཅས་བཞུགས་འདུག་ཡང་རྟེན་གཙོ་བོ་འདི་དག་གི་ནང་ནས་ཀྱང་བཞུགས་ཁྲི་འདི་ཡིན་ན་ལོ་རྒྱུས་ཀྱི་དོན་སྙིང་མ་འདྲ་བ་ཞིག་ཡོད་པ་རྒན་ཆོས་བཟང་ལགས་ཀྱིས་ངོ་སྤྲོད་གནང་བྱུང་། དུས་འཁོར་ཆོས་གླིང་ཡིན་ན་རེད། མཆོད་ཁང་དེ་ནང་ལ་ཡ་ད་རྟེན་རྩ་བ་ཆེ་ཤོས་འདྲ་པོ་གཅིག་དེ་ད་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་དེ་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་དེ་1960་རེ་གྲངས་དེ་པ་བཞེངས་ནས་ཨ་ནི་གཙུག་ལག་ཁང་གི་བཞུགས་ཁྲི་རྙིང་ཤོས་འདྲ་པོ་བྱས། ཨ་ནི་ཕྱིས་སུ་1980 90་ཡས་མས་དེ་པ་གཙུག་ལག་ཁང་ནས་བཞུགས་ཁྲི་གསར་པ་ཞིག་བཞེངས་བྱས། ད་དེ་བཞུགས་ཁྲི་དེ་མར་འོག་ཆོས་ར་ལ་མར་གདན་འདྲེན་ཞུས། སྐྱབས་མགོན་རིན་པོ་ཆེ་གིས་ལོ་གསར་དང་ད་གསུང་ཆོས་མང་ཆེ་བ་དེ་སྒང་ལ་གནང་རེད་པ། ཡིན་དུས་ཙང་ཕལ་ཆེར་ལོ་30་སོ་གྲངས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་དེ་སྒང་ལ་གསུང་ཆོས་ལམ་རིམ་ཆེན་མོ་གཙོ་བོ་གྱུར་པའི་གསུང་ཆོས་ལོ་མང་པོ་གནང་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་དཔེ་མི་སྲིད་པའི་རྟེན་རྩ་བ་ཆེན་པོ་དེ་འདྲ་ཞིག་རེད། ལགས་སོ་ལགས་སོ། ཨ་ནི་བཞུགས་ཁྲི་དང་འདི་ཚོ་ཡ་རྩ་ཆེན་པོ་ཡིན་དུས་སྐབས་ལ་དམིགས་བསལ་དེ་ལ་དགའ་ནས་མཆོད་མཇལ་ཡོང་མཁན་མང་དེ་འདྲ་ཆགས་ཡོད་ན། ད་སྤྱིར་བཏང་ང་ཚོ་འདི་ད་མཆོད་མཇལ་ཡོང་མཁན་སྔོན་མ་བརྩིས་བྱས་ན་དཔེ་མང་རུ་མང་རུ་ཕྱིན། ཨ་ནི་ཡོང་དུས་ཙམ་པ་ད་རྟེན་རྩ་བ་ཆེན་པོ་དེ་ཚོ་ངོ་སྤྲོད་བྱེད་དུས་ཙམ་པ་ཨ་ནི་མི་མང་དེ་ཚོ་གིས་གཅིག་ལ་གཅིག་བཤད། ཨ་ནི་དེ་འདྲ་མཆོད་མཇལ་ཡོང་མཁན་མང་པོ་ཞིག་འདུག་བ། ད་ཡིན་དུས་ཙམ་ང་ཚོ་གིས་མཆོད་མཇལ་ཡོང་དུས་ཙམ་པ་རྟེན་རྩ་བ་ཆེན་པོ་དེ་ཚོ་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་ཟེར་ན་དེ་མ་བྱས་པ་ཡིན་ན་མི་ཚོ་རྒྱུས་མེད་ཡིན་དུས་ཧ་གོ་མ་རེད་བ། དེ་ཧ་གོ་དུས་བཞུགས་ཁྲི་ཡིན་ནའི་རེད། རྟེན་ག་འདྲ་ཅིག་ཡིན་ནའི་རེད། རྩ་བ་ཆེན་པོ་ཡིན་པ་འགྲེལ་བཤད་གསལ་པོ་ཞིག་ཞུས་པ་ཡིན་ན། དེ་དད་པ་ལྷག་པར་དུ་འཕེལ་ཡ་ད་དེ་འདྲ་ཡོང་གི་འདུག་ཁང་པ་དང་དེ་ཚོ་ག་ཚོད་ཡོད་འདི་ཕར་ཕྱོགས་དུ། ད་ལྟ་ང་ཚོ་འདི་དུས་འཁོར་ལྷ་ཁང་དེ་བྱས་རེད་བ། རེད། ཨ་ནི་གཡས་ལ་ཡ་ང་ཚོ་ཁང་པ་གཉིས་ཡོད་རེད། ལགས་སོ། དེ་ང་ཚོ་ཕྱི་རྒྱལ་གྱི་ཡིན་ནའི་རེད། ད་ང་ཚོ་སློབ་ཕྲུག་བསྡད་ས། སློབ་ཕྲུག་བསྡད་ས་བྱས་ང་ཚོ་མཚམས་འདི་དུས་ཡོད་རེད་བ། ཨ་ནི་སློབ་ཕྲུག་ཚོ་ཡོང་བསྡད་ས་དང་དེ་འདྲ་བྱས། དུས་ནམ་རྒྱུན་ཡང་ང་ཚོ་བོད་པ་དང་དེ་འདྲའི་དད་ལྡན་དེ་འདྲའི་མཆོད་མཇལ་ཞུ་ག་ཡོང་ན་རེད། འཛིན་གྲྭ་ཡིན་ན་རེད། སྒོམ་རྒྱག་ག་སླེབས་ཡིན་ན་ཡང་དེ་ཚོ་ནང་ལ་བཞུགས་ས་བྱས། ཨ་ནི་དེ་འདྲ་རེད། ལགས་སོ་ལགས་སོ་ལགས་སོ། མདུན་ལ་ཡང་ང་ཚོ་ད་ཅི་ཁྱིམ་པ་ནང་བཞིན་གྱི་ཞལ་ལག་བཟོ་ས་ཐབ་ཚང་གཅིག་མི་200 300་གི་ཞལ་ལག་གྲ་སྒྲིག་བྱེད་ཐུབ་ས་གི་ཐབ་ཚང་བྱས། ཨ་ནི་གཡས་ལ་ཡང་ང་ཚོ་དཔེ་མཛོད་དང་ཡིག་ཚང་དེ་ཚོ་ཆ་ཚང་དེ་ཡོད་པ་རེད། ཡང་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་རྒྱབ་ཕྱོགས་སུ་གྲྭ་བ་ཚོ་ལ་གྲྭ་ཤག་དང་། དེའི་ཐོག་ལ་རྒྱལ་བའི་གཟིམ་ཆུང་ཞིག་ཀྱང་བཞེངས་ཡོད་པ་རེད། རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་འདི་དུས་འཁོར་གྱི་བཀོད་པ་ལྟར་བཞེངས་ཡོད་པ་ལྟར། ཕྱིའི་ལྕགས་རིའི་སྐོར་ལམ་གྱི་བཀོད་པ་སོགས་ཀྱང་རྒན་ཆོས་བཟང་ལགས་ཀྱིས་རིམ་པས་ངོ་སྤྲོད་གནང་སོང་། སྤྱིར་བཏང་ང་ཚོ་མ་ཎི་དུང་འཁོར་ཟེར་བ། མ་ཎི་དུང་འཁོར་ཟེར་བོད་པའི་ནང་ཆོས་ནང་ལ་ཡ་དམིགས་བསལ་གྱི་དར་སྲོལ་ཆེན་པོ་ཞིག་རེད་བ། དེ་ནང་ལ་ཡ་མ་ཎི་གཟུངས་ཇི་ལྟར་སྤེལ་ཏེ་ས་ཡ་འབུམ་ཕྲག་མང་པོ་ཕུལ་ཡོད་རེད་བ། རེད་རེད། དེ་ཙམ་པ་ང་ཚོ་དེ་འདྲའི་སྐོར་ར་སྐོར་ཐེངས་གཅིག་ལ་ཡ་དཔེར་ན་མ་ཎི་ས་ཡ་མང་པོ་བསགས་ཀྱི་ཕན་ཡོན་དེ་འདྲ་ཡོད་རེད་གསུང་གི་ཡོད་རེད་བ། རེད་རེད། དེ་ཡིན་དུས་ཙམ་པ་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ལུང་པ་ལ་ཡ་དེ་འདྲའི་དཔེ་དཀོན་པོ་རེད། ཕའི་སྒྲོལ་མའི་སྐུ་འདྲ། ད་སྒྲོལ་མའི་སྐུ་དེ་ཡ་དེ་ང་ཚོ་དམིགས་བསལ་ཞེ་པོ་ཞིག་རེད། དམིགས་བསལ་ག་འདྲ་རེད། སྤྱིར་བཏང་ང་ཚོ་སྒྲོལ་མ་དེ་འཕྲིན་ལས་ཀྱི་ལྷ་ཡིན་ཟེར་གྱི་རེད་བ། སྒྲོལ་མ་གི་འཕྲིན་ལས་ཀྱི་ལྷ་ཡིན་ཟེར་དུས་ཙམ་པ་ད་ང་དེ་ཡིད་ཆེས་ཞེ་པོ་ཡོད་ད། ལས་དོན་དེ་ཚོ་ཡིན་ནའི་ང་ཚོ་ཡག་པོ་སྒྲུབ་ཡ། ཨ་ནི་ཡང་ནང་ཆོས་ནས་བཤད་པ་ཡིན་ན་སྒྲོལ་མ་ལ་ཡ་གསོལ་བ་བཏབ། སོ་སོ་དད་པ་རྩེ་གཅིག་ཏུ་བྱས་གསོལ་བ་བཏབ་ནས་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཚེ་རིང་པོ་ཡོང་ཡ། ནད་མེད་པ། ཨ་ནི་སོ་སོ་གི་ལས་དོན་དེ་འདྲ་ཅིག་བརྩམ་ཡ་ཡིན་པ་ཡིན་ན་ཡང་ལས་དོན་ཆེ་ཆུང་ག་འདྲ་བརྩམ་ཡ་ཡིན་པ་ཡིན་ན་ཡང་སྒྲོལ་མ་གི་འཕྲིན་ལས་ཀྱི་ལྷ་ཡིན་ཙང་ཨ་ནི་དེ་ལམ་ལྷོང་ཡོང་ཡ་ལ་ཁྱད་པར་ཞེ་པོ་ཡོད་གསུང་གི་འདུག་བ། ལགས་སོ། དེ་ང་ཡང་རྨོངས་དད་དེ་ཚོ་ཡོད་རེད་ལ་ཡིད་ཆེས་དགའ་པོ་ཡོད་རེད། རེད་རེད་རེད་རེད། ལགས་སོ་ལགས་སོ། ཆུ་དེ་དེ་རེད། ང་ཚོ་དེ་རེད། ཆུ་མིག་ཟེར་གི་རེད་བ། རང་བྱུང་གི་ཆུ་མིག་རེད། ཁྱོན་བསྡོམས་བེད་སྤྱོད་ཡོད་ཤོག་ཤོག་གི་ས་ཁྱོན་ཨེ་ཀ་28ཡོད་པ་འདིའི་སྟོད་དུ་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་བཞེངས་ཡོད་པ་དང་། སྨད་དུ་རྒྱལ་མཆོག་སྐུ་ཕྲེང་14བ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་གྱི་ལྟེ་གནས་ཁང་གསར་བཞེངས་གནང་ཡོད་པ་རེད། ཨ་ནི་ཕལ་ཆེར་མོ་ཊ་བཞག་ས་རང་པར་ཀིང་ཕལ་ཆེར་མོ་ཊ་80བཞག་ཐུབ་ཡ་ཡོད་རེད། ད་ཡིན་ན་ཡང་ཟླ་ཉིན་ང་ཚོ་དཔེ་མཛོད་མཛད་སྒོ་སྒང་ལ་མོ་ཊ་100་200དེ་འདུག་ཟེར་གི་འདུག་ཁོ་ཚོ་རྩྭ་ཐང་སྒང་ལ་མར་པར་ཀིང་བྱས། ད་ལི་ག་ལི་ཕལ་ཆེར་མོ་ཊ་80་90དེ་འདྲ་བཞག་ཐུབ་ཡ་དེ་ཡོད་རེད། སྐུ་བརྙན་འདི་ནི་གོང་ས་མཆོག་གི་མཚན་ཐོག་གི་དཔེ་མཛོད་ཀྱི་མདུན་ཐང་དུ་བཞེངས་པའི་རྒྱལ་བའི་སྐུ་བརྙན་ཡིན་ཞིང་། ང་ཚོ་ཕྱི་རྒྱལ་གྱི་སྒྱུ་རྩལ་བ་གི་བཞེངས་བཞག་རྒྱུ་དེ་ད་ང་ཚོ་བོད་པའི་གི་ནམ་རྒྱུན་སྒྱུ་རྩལ་བ་གི་བཞེངས་རྒྱུ་དང་དེ་བཞེངས་སྟངས་ཀྱི་ཁྱད་པར་དང་། བསམ་བློ་བཏང་སྟངས་དང་དེ་འདྲའི་གི་ལག་རྩལ་གྱི་ཁྱད་པར་ཡོད་རེད་བ། ད་ཡིན་དུས་ཙམ་པ་ད་ཕྱི་རྒྱལ་མི་གིས་མཇལ་བ་ཡིན་ན་ད་དཔེ་མི་སྲིད་པའི་བྱོན་ལེགས་པོ་དང་ཧང་སང་ཡག་གི་ཡག་པོ་འདུག་ཟེར་གི་འདུག་བ། ད་ཡིན་ནའི་ང་ཚོ་བོད་པ་རིགས་གཅིག་གིས་ད་ཟླ་ཉིན་ཡང་ཅིག་བཀའ་མོལ་འདྲ་མི་འདྲ་བྱུང་ཡ་དང་དེ་འདྲ་ཡོད་རེད་བ། ད་ཡིན་ན་ཡང་ག་ལ་འོ་རེད། ངས་དེ་བསམ་གི། ང་ཚོ་བོད་པ་ཚོ་སྤྱིར་བཏང་ནམ་རྒྱུན་སྐུ་ཚང་མ་གསེར་སྐུ་འདྲ་བོ་དེ་འདྲ་མཇལ་བསྡད་རེད་བ། ཐོབ་ཏུ་ག་ལ་ཕྱི་རྒྱལ་གྱི་བཞེངས་སྟངས་སྐུ་བཞེངས་དུས་ཙམ་པ་དེ་ཚོའི་བློ་ཡུལ་ལ་མ་ཆུད་འདྲ་བོ་དེ་འདྲ་བྱུང་ཡོད་རེད་བསམ་གི་འདུག་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚེས་16གི་ཉིན་ལ་དངོས་སུ་ཨི་ཐ་ཀའི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་ལ་ཆིབས་བསྒྱུར་བསྐྱངས་ཏེ། སྐུ་བརྙན་འདི་ལ་དངོས་མཇལ་གནང་ནས་རབ་གནས་གནང་ཡོད་པ་རེད། རྩ་བའི་ཆ་ནས་དུས་སྐབས་འདི་ནི་གོང་ས་མཆོག་གིས་ཨ་རིའི་ནིའུ་ཡོག་ནང་སྐུ་ངལ་གསོས་ཡོད་པ་དང་། སྤྱི་ཟླ་8པའི་ཚེས་16གི་ཉིན་འདིར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཐད་འཕུར་གནམ་གྲུ་བརྒྱུད་དེ་ཨི་ཐ་ཀའི་ས་གནས་བོད་མི་ཚོ་དང་ཐག་ཉེ་རིང་ཀུན་ནས་ཕེབས་པའི་བོད་མི་བརྒྱ་ཕྲག་སྐོར་ཞིག་གི་ཕེབས་བསུ་དང་བཅས་ཨི་ཐ་ཀ་ནང་ཆོས་སློབ་གཉེར་ཁང་དང་། གཞན་ཡང་རྒྱལ་མཆོག་སྐུ་ཕྲེང་14བ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་ལ་གཟིགས་སྐོར་གྱི་མཛད་འཕྲིན་བསྐྱངས་སོང་། སྐབས་དེར་རྒན་ཆོས་བཟང་ལགས་ཀྱིས་ཀྱང་གོང་ས་མཆོག་ལ་དཔེ་མཛོད་ངོ་སྤྲོད་ཞུས་སོང་བ་མ་ཟད། དཔེ་མཛོད་ཀྱི་ཐོག་སོ་གཉིས་པའི་ཚོགས་ཁང་གི་ནང་དུ་གོང་ས་མཆོག་གིས་ཨི་ཐ་ཀ་ས་གནས་བོད་མི་ཚོ་ལ་བཀའ་སློབ་སྩལ་བ་སོགས་ཀྱི་མཛད་འཕྲིན་བསྐྱངས་སོང་། དེ་ཡིན་དུས་ང་ཚོས་ཀྱང་མཚམས་འདི་ནས་གོང་ས་མཆོག་གི་མཚན་ཐོག་ཏུ་ཡོད་པའི་དཔེ་མཛོད་ཁང་འདིའི་སྐོར་གྱི་ཞིབ་ཕྲ་རྒན་ཆོས་བཟང་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ད་གཙོ་བོ་འདི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་དེ་ཚོ་ཡིན་ས་རེད། འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་དང་། བསྐྲུན་ཐབས་དང་ཆོས་ལུགས་མཐུན་སྒྲིལ། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་རྣམ་བཞི། བ་ད་དེ། བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ། རྒྱ་གར་གྱི་གནའ་བོའི་ཤེས་རིག་བསྐྱར་གསོ་ལ། བསྐྱར་གསོ། ད་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་བྱས་རོགས། ལགས་སོ་ལགས་སོ། ཨ་ནི་འདི་གི་གྱང་གི་ངོ་ལྡེབས་རིས་ཀྱི་གཟུགས། གྱང་གི་ད་ལྟ་ལྡེབས་རིས་དེ་ཨ་ནི་ཅིག་རྒྱལ་བ་སྐུ་ཕྲེང་14པ། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་གི་ད་ཅིག་མཛད་རྣམ་གལ་ཆེ་ཤོས་དེ་ཚོ་རེད་ད། ད་ཡིན་ནའི་དཀྱིལ་དེ་ང་ཚོ་བོད་ཀྱི་ས་བཀྲ་ཡོད་རེད་བ། བོད་ཀྱི་ས་བཀྲ་ཡོང་དགོས་རྒྱུ་མཚན་དེ་ད་སྐྱབས་མགོན་རིན་པོ་ཆེ་ག་ནས་རེད་ཟེར་ན་ང་ཚོ་བོད་ནས། བོད་ཀྱི་ས་གནས་ག་འདྲ་ཞིག་ཡིན་པ། ཨ་ནི་དེ་བོད་ཟེར་དུས་ཙམ་པ་ཨ་ནི་དེ་ན་ཆོལ་ཁ་གསུམ་གཙོ་བོ་གྱུར་པའི་ད་བོད་ཀྱི་ས་གནས་ག་འདྲ་ག་འདྲ་ཡོད་མེད། ཅིག་ཆ་ལུགས་གོམས་གཤིས་ག་རེ་ག་རེ་ཡོད་མེད། ད་དེ་ཅིག་ད་དེ་ང་ཚོ་གི་འགྲེམས་སྟོན་ཁང་ཆུང་ཆུང་ཞིག་རེད། འགྲེམས་སྟོན་ཁང་ཆུང་ཆུང་ཞིག་ད་ང་ཚོ་ཕྱི་རྒྱལ་ནས་ཨེག་ཛི་བི་ཤན་ལབ་འདུག་བ། རེད་རེད་རེད། ད་ད་ལྟ་དེའི་གསུང་རབ་དེ་མདོ་སྡེ་བསྐལ་བཟང་རེད། མདོ་སྡེ་བསྐལ་བཟང་དེ་ང་ཚོ་སྒང་ལ་མར་གསེར་བྲིས་བྱས། ད་དུང་ཚང་མ་ལག་བྲིས་མ་རེད་བ། རེད་རེད། ལག་པས་བྲིས་རྒྱུ་རེད་བ། རེད་རེད་རེད། ང་ཚོས་ཡག་པོ་བྱས་པ་ཡིན་ན་བོད་ཀྱི་གནའ་སྔ་མོའི་གི་མི་རབས་རྒན་པ། ཤོག་གུ་དེ་མཐིང་ཤོག་ལབ་དེ། མཐིང་ཤོག་མཐིང་ལབ་ན་ཧ་གོ་ཡོད། མཐིང་ལབ་ན་སྔོན་པོ། ལགས་སོ་ལགས་སོ། སྔོན་པོ་ལ་མཐིང་ཟེར། མཐིང་ཤོག་ཅེས་ཤོག་དེ་དམིགས་བསལ་ཞེ་པོ་ཅིག་རེད། འདུག་ཕར་བལྟས་ན་ལྕགས་འདྲ་བོ་འདུག་རེད་བ། བྱས་ཙང་འདུག་ད་པོ་ཏི་ཆུང་ཆུང་འདྲ་བོ་ཞིག་འདུག་བ། དེ་གཅིག་པོ་ལ་ཀི་ལོ་50ཡོད་རེད། ལྗིད་ཁོག་དཔེ་མི་སྲིད། གང་ཡིན་ཟེར་ན་དེ་གསེར་དང་དངུལ་གྱི་བྲིས་རྒྱུ་རེད་བ། དེ་གི་ལྗིད་ཁོག་ད་དེ་དཔེ་མི་སྲིད་པའི་རྩ་བ་ཆེན་པོ་རེད། ལགས་སོ་ལགས་སོ་ལགས་སོ། འདི་མ་ཡིན་ནི་མ། འདི་གསུང་འབུམ་དེ་ག་རེ་ག་རེ་མདོ་རེད། མདོ་སྡེ་བསྐལ་བཟང་། མདོ་སྡེ་རེད་བ། མདོ་སྡེ་བསྐལ་བཟང་། མདོ་ལགས། ལགས་རེད། བམ་པོ་དང་པོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། ལགས་སོ་ལགས་སོ། སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་རྒྱུ་རེད། ཨོ། དེ། ད་དེ་ཕྱག་དེབ་འདི་ང་ཚོའི་དམིགས་བསལ་ཞེ་པོ་རེད། དེབ་གཅིག་རེད། ལགས་སོ། དེ་ནང་ལ་ང་ཚོ་གི་བོད་ཀྱི་སེ་འབྲས་དགེ་གསུམ། པོ་ཏཱ་ལ། ནོར་བུ་གླིང་ཁ། བསམ་ཡས། ཁྲ་འབྲུག་ཆ་ཚང་གི་ལྡེབས་རིས་ཡོངས་རྫོགས་དེ་ནང་ཡོད་ད། ལགས་རེད། འདི། དེ་ང་ཚོའི་དུས་འཁོར་གྱི་དེ་ང་ཚོ་རུམ་གདན་ཐོག་ལ་ཡང་དུས་འཁོར་གྱི་དཀྱིལ་འཁོར་བཞེངས་བཞག་རྒྱུ། ཊི་སི་ཝི་ནས་བཞེངས་འདུག་ལགས་སོ་ལགས་སོ་ལགས་སོ། ད་དེ་དཔེ་མཛོད་ཁང་ང་ཚོ་དཔེ་མཛོད་ཁང་ལྟེ་བ་ཟེར་བ་རེད། ཨ་མ་ཟེར་བ་དེ་དེ་རེད། ལགས་སོ་ལགས་སོ། ད་དེ་ནང་ལ་ཡང་ང་ཚོ་དཔེ་མཛོད་དེ་ནང་ལ་ཡང་མང་ཆེ་བ་ཕྱག་དེབ་མང་ཆེ་བ་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་གནང་རྒྱུ། ལགས་སོ། སྐྱབས་མགོན་རིན་པོ་ཆེ་ཡང་མཁས་པ་གཞན་དག་གིས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་བྲིས་རྒྱུ། མང་ཆེ་དེ་རེད། ད་ཡིན་ན་ཡང་དེ་ནང་ལ་ཡང་ང་ཚོ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་ཟེར་རོ། སྒང་དེ། སྒང་གི་དེ་དཔེ་ཆ་བྱས། ད་དེ་འོག་དེ་དེབ་གཟུགས། དེབ་གཟུགས་བྱས། དེབ་གཟུགས། དེ་བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་རེད། དཔེ་བསྡུར་མ་ལབ་ན་ང་ཚོ་བོད་ལ་ཡ་བཀའ་འགྱུར་བསྟན་འགྱུར་མང་པོ་འདུག་ཡང་དེ་ནང་ལ་ཡ་ད་དཔེར་ན་ང་ཚོ་ཞོལ་གྱི་བཀའ་འགྱུར་ནང་ལ་ཡ་ཚིག་གཅིག་ལ་འགྲེལ་བཤད་དེ་འདུག་སྡེ་དགེ་བཀའ་འགྱུར་ནང་ལ་ཚིག་དེ་ལ་འགྲེལ་བཤད་མ་འདྲ་བ་དེ་རེད་ཤག་ཟེར་ཡ་ཡོད་རེད་བ། འོག་ལ་མཆན་བྲིས་ཡ་ལ་སོགས་པ་ཚོ་བསྡུར་བྱས། དེ་འདྲ་བྱས་བ། དེབ་དེ་གང་ས་སྒང་གི་དམར་པོ་ལྗང་པོ་དེ། ཆ་ཚང་བཀའ་འགྱུར་བསྟན་འགྱུར་རེད། ལགས་ལགས། དེ་འོག་དེ་ཚོ། འོ་དེ་ཚོ་མང་ཆེ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ། ལགས་ལགས། ཨ་ནི་དེ་ཚོ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་དང་ནི་མཛད་པ་ལ་འབྲེལ་བ་ཡོད་པ་རྐྱང་རྐྱང་རེད་བ། མང་ཆེ་བ་རེད། བརྒྱ་ཆ་ཕལ་ཆེར་90་ཙམ་མ་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་རེད། སྤྱིར་བཏང་གི་འདི་ནང་ལ་ཕེབས་བྱས་དེབ་དེ་ཚོ་ལྟ་མཁན་སུ་རེད། ང་ཚོ་ད་ལྟ་དེ་དཔེ་མཛོད་དེ་དབུ་འབྱེད་གནང་ནས་ད་ལོ་གཅིག་འཁོར་འགྲོ་ཡོད་རེད་བ། ཨ་ནི་ང་ཚོ་ད་ལྟ་གཅིག་བདུན་ཕྲག་གཅིག་ལ་ཉི་མ་གསུམ་སྒོ་ཕྱེ་གི་ཡོད་བ། ལགས་ལགས། དེ་ནང་ལ་ཡང་དང་བླངས་བྱེད་མཁན་ཕྱི་རྒྱལ་ཕལ་ཆེར་མི་བདུན་བརྒྱད་ཅིག་ཡོད་རེད། ལགས་སོ། ཁོ་རང་ཚོ་གིས་ད་ང་ཚོ་དེབ་འདི་དཀར་ཆག་སྒྲིག་ཡ་དང་ཨ་ནི་ཅིག་ཁེ་ཊ་ལོག་བཟོ་ཡ་དང་དེ་འདྲ་མང་པོ་བཟོ་དགོས་རེད། འདི་ནང་ལ་ཡོང་མཁན་མང་ཆེ་ང་ཚོ་ཕྱི་རྒྱལ་དང་ད་བོད་པ་མང་པོ་ཞེ་པོ་ཡོང་གི་འདུག་ལགས་སོ། ཨ་ནི་ཕྱི་རྒྱལ་དེ་འདྲའི་མང་པོ་ཞེ་པོ་བྱས། ཨ་ནི་ད་ཅིག་སྒོ་ཕྱེ་ནས་བཞག་པ་ཡིན་ན་ཉི་མ་ཉིན་གང་ཁོ་ཚོ་དེབ་ཀློག་བྱས་བསྡད་ཡ་དཔེ་དགའ་པོ་རེད་ཤག་དེ་ཡི་དཔེ་མཛོད་ཁང་རེད། དེབ་ཀློག་ས་བྱས། རེད། ནང་ལོགས་ད་ནམ་རྒྱུན་ཀོན་ཕ་རེན་སི་དང་མི་ཊིང་དང་ད་ཝོརྐ་ཤོབ་ཨ་ནི་ག་རེ་ཚུགས་ན་དེ་ནང་ལོགས་ཚུགས་ཡ་དེ་བྱས། ལགས་སོ་ལགས་སོ་ལགས་སོ་ལགས་སོ། འདིའི་ནང་ཚོགས་ཁང་འདིའི་ནང་ལ་སྤྱིར་བཏང་མི་ག་ཚོད་ཙམ་ཤོང་ཡ་གི་ཁྱེད་རྣམ་པ་དང་པོ་ག་འདྲའི་རྩིས་རྒྱག་པ་རེད། དེ་ནང་ལ་མི་300་ཤོང་ཡ་གི་ཚད་རེད། མི་300། 300་བྱེད་ཡ་བྱེད། རྒྱུན་ལྡན་ཁྱེད་རྣམ་པ་ག་རེ་འདྲ་བོ་བེད་སྤྱོད་གཏང་དགོས་རེད། ད་དེ་རྒྱུན་ལྡན་ང་ཚོ་གལ་ཆེ་ཤོས་དེ་དེ་ནང་ལ་ཡ་ད་ལྟ་ཨིན་ཊར་ཕེ་ཐི་ང་ཚོ་ཆོས་ལུགས་ཀྱི་ཚོགས་འདུ་ཚུགས་ཡ། ཨ་ནི་ནང་ཆོས་དང་ཚན་རིག་གི་བགྲོ་གླེང་བྱེད་ས། ཨ་ནི་ཡང་དེ་ཝོརྐ་ཤོབ་དེ་འདྲ་ཡོད་རེད་བ། ཨ་ནི་སློབ་ཕྲུག་དང་དེ་འདྲ་སླེབས་པའི་སྐབས་ལ་ཡ་ད་ནང་ཆོས་ངོ་སྤྲོད་ཡིན་ན་རེད། ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དང་དེ་འདྲའི་ངོ་སྤྲོད་བྱེད་ས་དང་། ཨ་ནི་ཡང་ཅིག་ཡང་དཔེར་ན་ང་ཚོ་བོད་པའི་མཁས་དབང་དེ་འདྲ་སླེབས་པའི་སྐབས་ལ་ཡ་ཅིག་ནང་ཆོས་དང་ཚན་རིག་དང་དེ་འདྲའི་ཐོག་ལ་འགྲེལ་བཤད་རྒྱབ་པའི་དེ་ཚང་མ་དེ་ནང་ལ་གོ་སྒྲིག་བྱེད་དགོས་རེད་མང་ཆེ། ལགས་ལགས། དེ་ཁོང་སྐུ་རྟེན་དང་འདི་ཚོ་ལ་ཡང་དམིགས་བསལ་གྱི་འགྲེལ་བརྗོད་དེ་འདྲ་ཡོད་ན། ད་དེ་ནང་ལ་འགྲེལ་བཤད་ཞུས་ནས་ཞུས་ཚར་ཡ་མེད་རྒྱུ་དེ་འདྲ་ཡོད་རེད། ད་ཡང་རྩ་ཆེན་ཡང་ཁོང་འགྲེལ་བཤད་ངས་ཞིབ་ཕྲ་ཞུས་པ་ཡིན་ན་ཡང་ནིའུ་ཡོག་དང་མི་ཚང་མ་གི་ཀླད་བྱས་འདུག་བ། འཚང་ཁ་རྒྱག་མེད་བསམ་གི་འདུག་ལགས་སོ། ད་ལྟ་དེ་དང་པོ་སྐུ་བརྙན་དང་པོ་ཞིག་འདུག་བ། སྐུ་བརྙན་དང་པོ་དེ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་ཚེ་འཛིན་མ་ཞུ་ཡ་དེ་རེད། སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བཞིན་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་ནང་ལ་ཡ་ང་ཚོ་འཁོར་ལོ་ཡོད་བ། འཁོར་ལོ་བསྣམས་ཀྱི་ཡོད་བ། ད་ཡིན་དུས་ཙམ་སྐྱབས་མགོན་རིན་པོ་ཆེ་སྲིད་ཀྱི་མཛད་འགན་དེ་ད་ལྟ་དཔེར་ན་མཛད་པ་དེ་གྲུབ་ཚར་བ། གྲུབ་ཚར་བའི་རྗེས་ལ་ཡ་ད་རྒྱལ་བ་ཚེ་འཛིན་མ་གི་ཚེ་བུམ་དེ་ཕུལ་ཡོད་རེད། ཚེ་བུམ་ཕུལ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་དམིགས་བསལ་རྟེན་འབྲེལ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཨ་ནི་དཔེར་ན་བསྐལ་པ་བརྒྱ་ཕྲག་བར་དུ་བཞུགས་ཡ་གི་ངོ་བོ་ཚེ་དཔག་མེད་ཀྱི་ད་ཅིག་ག་ལབ་རེད། ཞབས་པད་བརྟན་ཡ་བྱེད་རོགས་ད། རེད་རེད་རེད། འོ་དེ་འདྲའི་གི་ཆེད་དུ་ད་ཚེ་བུམ་ཕུལ་ཡ་དེ་དེ་རེད། ཨ་ནི་སྒང་གི་ད་ལྟ་ང་ཚོ་དེ་ཡོད་རེད་བ། གསུང་རབ་གླེགས་བམ་དེ་ཚོ་བཀའ་འགྱུར་དང་བསྟན་འགྱུར། བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཆ་ཚང་སྡེ་དགེ་བཀའ་འགྱུར་བསྟན་འགྱུར་བོད་རང་ནས་གདན་འདྲེན་ཞུ་རྒྱུ་རེད། བོད་རང་ནས་གདན་འདྲེན་ཞུ་རྒྱུ་བྱས། དེ་ཅིག་གང་དུ་བཀའ་འགྱུར་བསྟན་འགྱུར་ཚང་མ་བོད་ཤོག་དམིགས་བསལ་ཞུ་ད་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚང་མ་ཡོད་མཁན་དེ་བྱས། ཨ་ནི་ད་ལྟ་དཀྱིལ་གྱི་སྟོན་པའི་སྐུ་དེ་དེ་རེད། 2015་ཟླ་བ་བལ་ཡུལ་ལ་ས་ཡོམ་ཤུགས་ཆེན་པོ་བརྒྱབ་ནས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་མར་ཞིག་པ་རེད་བ། རེད། དེ་རྗེས་ལ་ཡང་ང་ཚོ་བོད་པ་ད་ཅིག་བོད་པའི་གི་ཅིག་ནང་ཆོས་ནང་པ་གི་ཚོགས་པ་དང་ད་ཤར་པ་དང་ཉེ་ཞང་ལ་སོགས་པ་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ཆོས་ཚོགས་པ་དེ་ཚོ་གི་ཅིག་མཆོད་རྟེན་རིན་པོ་ཆེ་གསར་དུ་ཡར་བཞེངས་པ་རེད་བ། རེད། དེ་བཞེངས་པའི་སྐབས་ལ་ཡ་ད་བཞེངས་མཁན་ཐུགས་འགན་གཙོ་བོ་བཞེས་མཁན་ང་ཚོ་བོད་པ་ཀོང་པོ་བུ་དོན་གྲུབ་ཞུ་མཁན་ཅིག་ཡོད་རེད། ཁོ་རང་ཐུགས་འགན་བཞེས་མཁན་གཙོ་བོ་བྱས། མཆོད་རྟེན་འདི་ཅིག་ད་ང་ག་ལབ་དགོས་རེད། ས་བཞེངས་ལེགས་པར་གྲུབ་པའི་རྗེས་ལ་ཡ་མཆོད་རྟེན་རིན་པོ་ཆེའི་དབུ་རྩེ་གི་ང་ཚོ་ཆོས་འཁོར་13་ཟེར་གི་རེད་བ། མཆོད་རྟེན་རྩེ་ལ་ཡ་ཅིག་འདུག་བ། ཆོས་འཁོར་13། ཆོས་འཁོར་13་དེ་གི་ཟངས་ཀྱི་ལྷག་མ་ཀི་ལོ་1000་ཙམ་ལྷག་འདུག་བ། ད་འདི་ཁོ་རང་གི་བལ་པོ་གཞུང་ལ་ཡ་ད་འདི་ལྷག་བསྡད་ཤག་དེ་ང་ལ་གནང་རོགས་ཞུས་འདུག་བ། བལ་པོ་གཞུང་གིས་འགྲིག་རེད་ཟེར་ཁོ་རང་ལ་ཡ་གནང་། ཁོ་རང་གིས་སྟོན་པའི་སྐུ་དེ་བཞེངས་བྱས། དེ་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་ནང་ལ་ཡ་ཞལ་འདེབས་ཕུལ་རེད། ལགས་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་བྱས་ནས་ཡང་ཕར་ཕྱོགས་དེ་ནས་སྤྱན་རས་གཟིགས་ཕྱག་བཞི་པ། ལགས་སོ། ཨ་ནི་རེད། ད་ཡིན་དུས་ཙམ་པ་ཕལ་ཆེར་ད་ ད་ཨ་རིའི་ནང་ལ་ཡ་གནས་རྩ་བ་ཆེ་ཤོས་དེ་དེ་ག་ལ་ཡོད་བསམ་གྱི་འདུག་ལགས། ཕྱོགས་གང་ཅིའི་ཐད་ ནས། ཕྱོགས་གང་ཅིའི་ཐད་ནས་ལགས། ལགས་སོ་ལགས་སོ། འདི་དཔེ་མཛོད་ཁང་སྒོ་ཕྱེ་ནས་ལོ་ག་ཚོད་འགོར་བ་རེད། ད་ལྟ་བར་དུ་ཁྱེད་རྣམ་པ་གི་བྱ་འགུལ་ལབ་ན་འདྲ། འདི་སློབ་ཁྲིད་ད་དེ་འདྲ་བྱས་ནས་ད་ང་ཚོ་ལ་སྤོབས་པ་ཆེན་པོ་གི་ཐོག་ནས་ངོ་སྤྲོད་ཞུ་དགོས་ཡ་དེ་འདྲ་གང་ཡོད། ང་ཚོ་དཔེ་མཛོད་འདི་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་ཞུ་རོགས་དེ་2017་དེ་བ་ནས་འགོ་འཛུགས་ཞུས་བྱས་ད་2023་གི་སྤྱི་ཟླ་9་པ་ནང་ལ་ང་ཚོ་མཛད་སྒོ་ཚུགས་རེད་བ། ད་ནི་སྤྱི་ཟླ་9་པའི་ཚེས་པ་8་ལ་ཡ་དབུ་འབྱེད་མཛད་སྒོ་ཞུས་པ་རེད། དེ་རྗེས་ལ་ཡ་ང་ཚོ་ས་གནས་ད་མཛད་སྒོ་ཚུགས་པའི་སྐབས་ལ་ཡ་ཕལ་ཆེར་མི་600་ཡས་མས་ཅིག་ཕེབས་པ་རེད། མི་སྣ་ཆེ་ཁག་བྱས། དེ་རྗེས་ལ་ཡ་ང་ཚོའི་ད་བོད་པའི་བླ་མ་བྱས་པ་ཡིན་ན་ཀུན་བདེ་གླིང་རིན་པོ་ཆེ། བློ་གསལ་གླིང་མཁན་རིན་པོ་ཆེ། དགེ་བཤེས་ལྷག་རྡོར་ལགས། ད་དེ་འདྲ་མང་པོ་ཅིག་གདན་འདྲེན་ཞུས་པ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ས་གནས་དེ་ག་རང་ལ་ཡ་དེ་སྔའི་ད་ཅིག་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཡོད་རེད་བ། དཔེར་ན་ག་ས་ནང་པ། དེ་ནས་ཡེ་ཤུ། དཔེར་ན་ཁ་ཆེ། ཇུ་མང་པོ་ཡོད་རེད། དེ་ལ་ང་ཚོ་གི་ད་ཆོས་ལུགས་ཀྱི་ཚོགས་འདུ་དེ་འདྲ་ཕལ་ཆེར་ཐེངས་བཞི་རེ་ལྔ་རེ་ཚུགས་རེད། བགྲོ་གླེང་། བགྲོ་གླེང་ཚུགས་ནས་དཔེ་མཛོད་མཛད་སྒོ་ཚར་བའི་རྗེས་ལ་ཉི་མ་གསུམ་པ་དེ་བ་ཅིག་ཆོས་ལུགས་ཀྱི་བགྲོ་གླེང་ཚུགས་རེད། དེ་དུས་མི་80་འཛོམས་རེད། ད་ཁོ་ཚོ་ཚང་མ་གིས་ཡང་བསྐྱར་གོ་སྒྲིག་བྱེད་རོགས་བྱེད། ད་འདི་དཔེ་མི་སྲིད་པའི་ཡག་པོ་འདུག་ང་ཚོ་ཆོས་ལུགས་ཕན་ཚུན་སེམས་ཐག་ཉེ་པོ་ཆགས་ཡ་དང་ད་ཅིག་ དེ་སྐུ་མདུན་གྱི་དགོངས་པ་ཞིག་ནང་གི་གཅིག་ཐུགས་བསྐྱེད་དམ་བཅའ་ཞིག་ནང་གི་གཅིག་ཆགས་བསྡད་པ་རེད། སྐྱབས་མགོན་རིན་པོ་ཆེ་ག་ས་ཆོས་ལུགས་མཐུན་སྒྲིལ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞིའི་ནང་ཚན་གྱི་གལ་ཆེ་ཤོས་ཆགས་ཡོད་རེད་བ། ཡིན་དུས་ཙམ་པ་དེ་ང་ཚོ་གིས་གནད་འགག་མཐོང་། འདི་འདྲ་འདི་འདྲ་ཞུ་དུས་ཙམ་པ་ཁོ་རང་ཚོ་ཡིན་ན་ཡང་དཔེ་མི་སྲིད་པའི་དགའ་བོ་བྱས་ནས་ད་དེ་ཡག་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོ་ཕན་ཚུན་འཛོམས། ཕན་ཚུན་གཅིག་གཅིག་ལྟ་གྲུབ་དང་རྒྱབ་ལྗོངས་དང་སོ་སོ་གི་ཅིག་ལྟ་གྲུབ་དེ་ཚོ་འགྲེལ་བཤད་རྒྱབ་པ་ཡིན་ན་ཕན་ཚུན་གཅིག་གཅིག་ལ་གུས་ཞབས་སླེབས་ཡ་དང་ཕན་ཚུན་གཅིག་གཅིག་ལ་ཡ་གོ་རྟོགས་དང་ཤེས་ཡོན་བློ་སྐྱེད་ར་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ཅིག་ད་ང་ཚོ་སྤྱི་ཟླ་9་པ་ཟླ་མཇུག་ལ་ཡང་བསྐྱར་ཅིག་ཚུགས་དགོས་རེད། ལགས་རེད། ལགས་སོ་ལགས་སོ་ལགས་སོ། ད་འདི་ནང་ལ་མི་300་ཙམ་ཤོང་ཡ་རེད་བ། ལགས་རེད། ལགས་སོ་ལགས་སོ། འདི་ཆེད་དུ་ཁྱེད་རྣམ་པ་ད་འཆར་འགོད་དེ་འདྲའི་སུས་བྱས་རེད། ཁང་པ་དཔེ་མཛོད་འདི་འཆར་འགོད་སུས་བྱས་རེད། འདི་ཚོ་ཚང་མ། ད་འདི་ཡ་ལ་འདི་ཧང་སང་གི་ལགས་བྱས། ད་འདི་སྤྱིར་བཏང་གི་དཔེ་མཛོད་འདི་ཐོག་མར་བཞེངས་པའི་སྐབས་ལ་ཡ་ང་ཚོ་འཆར་འགོད་བྱེད་མཁན་ད་ཕྱི་རྒྱལ་གཙོ་བོ་ཕྱི་རྒྱལ་རེད་བ། ད་ཡིན་ནའི་ང་རང་གིས་ངས་དང་པོ་དཔེ་མཛོད་ཐོག་མར་བཞེངས་ཀྱི་ཡིན་ལབ་ནས་ངས་ལྷ་ས་གི་ད་ལྟ་ལྷ་ས་ནོར་བུ་གླིང་ག་རྟག་བརྟན་མི་འགྱུར་ཕོ་བྲང་ཟེར་བ་ང་ཚོ་ནམ་རྒྱུན་ཕྱག་བཞེས་མཇལ་ཏེ། ཕྱག་བཞེས་མཇལ་བསྡད་ཡ་བྱུང་བ། དེ་གི་སྐུ་པར་ཅིག་ངས་འཁྱེར་བྱས་ད་ངས་རི་མོ་འབྲི་མཁན་ཨར་ཀི་ཊེག་དེ་ཚོ་ལ་ཡ་ཁོ་ཚོ་སྐད་བཏང་། ད་ང་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་དང་མིའུ་ཛི་ཡམ་ཞིག་བཞེངས་ཀྱི་ཡིན། ད་དེ་རི་མོ་དེ་དེ་ཡིན། ད་དེ་འདྲའི་འདྲ་བོ་བཞེངས་དགོས་ཡོད་ལབ་ད་ངས། ཨ་ནི་དེ་ལ་དཔེར་ན་གཞི་ལ་བཞག་ད་ཁོ་ཚོ་དེ་འདྲའི་བཞེངས་མཁན་དེ་འདྲ་མང་པོ་འདུག་ཨ། རི་མོ་འབྲི་མཁན་ཀམ་པ་ནི་གི་མི་བདུན་བརྒྱད་ཅིག་ཡོད། ཁོ་ཚོ་གི་རི་མོ་མི་རེ་གི་རི་མོ་རེ་རེ་བྲིས་བྱས་ང་ལ་འཁྱེར་སླེབས་རེད། ད་ཁོ་ཚོ་གི་རིགས་གཅིག་གི་དེང་དུས་ཀྱི་དཔེ་མཛོད་དང་དེ་འདྲ་བྱས། ད་མི་གཅིག་རང་གཉིས་གཅིག་གིས་ད་ངས་བསྟན་པ་ནང་བཞིན་གྱི་བོད་ལུགས་ཀྱི་ད་ནོར་བུ་གླིང་ག་ཁྱད་ཆོས་དེ་ཚོ་ཡོད་རྒྱུ། བོད་ལུགས་འདྲ་བོ་འདྲ་བོ་ནོར་བུ་གླིང་ག་འདྲ་བོ་འདྲ་བོ་བཞེངས་འཁྱེར་སླེབས་ཤག་ད་དེ་གདམ་ག་རེད་བ། ག་ཡིན་ཟེར་ན་ངས་དང་པོ་དེ་འདྲ་བཞེངས་ལབ་རེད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 ། ད་དེ་ཕྱི་ལོགས་ནས་ཡག་པོ་མཇལ་བ་ཡིན་ན་ལྷ་ས་ནོར་བུ་གླིང་ག་དེ་འདྲ་བོ་འདྲ་བོ་ཡོད་རེད། ལགས་སོ་ལགས་སོ། དེ་འདྲ་བོ་ཡོད་རེད། ལགས་སོ་ལགས་སོ། ད་མདུན་འདི་ཚོགས་ཁང་ཞིག་རེད་བ། ད་ཕྱི་ལོགས་ཚོགས་ཁང་གི་ཕྱི་ལོགས་འདི་ང་ཚོ་ནམ་རྒྱུན་ཕྱི་རྒྱལ་ཡིན་ན་རི་ཌིང་ཨེ་རི་ཡ་ཟེར་བ། ད་ནང་ཕྱི་ལོགས་ལ་ཡ་བསྡད་བྱས་ཨ་ནི་དེབ་ཀློག་ས། དེབ་ཀློག་ས་གི་གནད་འགག་ཆེ་ཤོས་འདྲ་བོ་ཅིག་རེད། རེད། ད་འདུག་བྱེད་དུས་ཙམ་པ་ཨ་ནི་ནམ་རྒྱུན་ན་དེ་ནས་མར་ཞབས་ཆ་བཙུགས་རེད་བ། རེད་རེད། ཕྱག་དེབ་དེ་ནས་ཡོད་རེད་བ། རེད་རེད། ཨ་ནི་དེ་ནས་མར་བལྟས་བྱས་དེབ་ཀློག་བྱས་བཞུགས་པ་ཡིན་ན་དཔེ་མི་སྲིད་སྤྲོ་བོ་ཡོད་རེད་ད། རེད་རེད། དམིགས་བསལ་གྱི་སྤྱི་ཟླ་9་པ་10་པ་དུ་བ་ང་ཚོ་ཤིང་གི་ལོ་མ་འགྱུར་བ་ཐེབས་པའི་སྐབས་ལ་ཡ། ཁ་དོག་འགྱུར་མ། ད་ཁྱེད་རང་སྙན་ངག་པ་རེད་བ། ཨ་ནི་དཔེ་དམིགས་བསལ་གྱི་སྙན་ངག་ཞིག་རྩོམ་རྒྱག་ཡ་རེད་དེ་ལ། ཁྱེད་ཚོ་དེ་ཐོག་བརྩེགས་གཉིས་འདུག་ཨ་ཡ། དེ་བྱས་ནས་ཕ་གི་གི་དེ་ང་ཚོ་ཡར་མར་ཕེབས་ས་དེ་གློག་གི་སྐས་འཛེག་ལ། གློག་སྐས་འཛེག་ལ། གློག་ལ་རེད། དེ་ག་འདྲ་ཡ་ཁྱེད་རྣམ་པ་བསམ་བློ་ག་འདྲ་བསྐོར། ད་འདི་ང་ཚོ་ཕྱི་རྒྱལ་དེ་ཚོ་གི་དམིགས་བསལ་གྱི་དཔེ་མཛོད་དང་ག་འདྲ་བཞེངས་པ་ཡིན་ན་ཡང་ད་ཅིག་ང་ཚོ་ཞབས་ཐང་དང་མེད་མཁན་ད་དེ་ཚོ་འགྲོ་ས་གི་ཅིག་ཡོད་རེད་བ། ད་འདི་ཁོ་ཚོ་གི་ཞེ་པོ་ཅིག་གནད་འགག་བརྩི་གི་འདུག་བ། ཡིན་དུས་ཙམ་པ་ད་ཐོག་བརྩེགས་གཉིས་ཡོད་ཙང་རིགས་གཅིག་རྡོ་བརྒྱ་ག་ལ་ཡང་ཕེབས་མ་ཐུབ་དུས་ཙམ་པ་གློག་གི་སྐས་འཛེག་ཨེ་ལི་ཝེ་ཊར་དེ་ཡིན་གཅིག་མིན་གཅིག་དགོས་རེད་ཟེར་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ནང་ལ་ཡང་དེ་ཡང་དམིགས་བསལ་གྱི་སྟབས་བདེ་པོ་ཞིག་བཙུགས་ཡོད་རེད། ལགས་སོ་ལགས་སོ།